བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་Voice of America ཨ་རིའི་རླུང་འཕྲིན་ཁང་གི་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148 བོད་ཟླ་11གི་བོད་ཚེས་12རེས་གཟའ་པ་སངས། བོད་དུ་ད་ལྟ་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ། རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7པའི་ཐོག་འདིར། ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་Washington DC ནས་འགོ་བཙུགས་བཞིན་པ་ཡིན། ལས་རིམ་འདིའི་ད་ལན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་ལ་དེ་རིང་སྤྱན་སྒྲོན་ཞུ་ཡ་ལ། རྒྱ་ནག་གཞུང་གིས་བོད་དུ་སངས་རྒྱས་ཀྱི་སྐུ་བརྙན་གཏོར་བཤིག་བཏང་པ་སོགས་ལ་ཨ་མི་རི་ཀས་ཐུགས་འཚབ་གནང་ཞིང་། བོད་པའི་ཆོས་དད་རང་དབང་རྒྱ་ནག་གཞུང་གིས་སྲུང་བརྩི་ཞུ་དགོས་པ་ཁ་ས་སྐུལ་མ་གནང་བ་དང་། གཟའ་འཁོར་འདིར་ཨ་མི་རི་ཀ་དང་ཨུ་རུ་སུའི་བར་ལ་ཚོགས་འདུ་རིམ་པ་ཞིག་འཚོགས་ནས་གྲོས་ཆོད་མ་སོན་པ་སོགས་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་ཞུ་ཡ་ཡོད། ན་ནིང་ཕྱི་ལོ་2021གི་ལོའི་རིང་དེར་ཞི་ཅིན་ཕིང་གི་འོག་ཏུ་རྒྱ་ནག་གཞུང་གིས་རྒྱ་ནག་གི་ཕྱི་ནང་གཉིས་ཀར་དམ་དྲག་ལྡབ་ལོག་གིས་མང་དུ་བཏང་པ་མ་ཚད། བོད་དུ་བོད་པའི་འགྲོ་བ་མིའི་ཐོབ་ཐང་ལ་དམ་དྲག་ཚབས་ཆེན་པོ་བྱས་ཡོད་པ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་རྒྱལ་ཁབ་100ལྷག་ཏུ་ཞིབ་འཇུག་གནང་སྟེ་ཁ་ས་བཏོན་པའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོའི་ནང་དུ་བཀོད་བཞག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་Human Rights Watch གིས་ན་ནིང་2021གི་ལོར་རྒྱལ་ཁབ་100ལྷག་ཏུ་འགྲོ་བ་མིའི་ཐོབ་ཐང་ག་འདྲས་བྱུང་ཡོད་པ་ཞིབ་འཇུག་གི་ལོ་རེའི་སྙན་ཐོ་ཁ་ས་2022གི་ཕྱི་ཟླ་དང་པོའི་ཕྱི་ཚེས་13ལ་འགྲེམས་སྤེལ་གནང་དུས། སྔ་ལོའི་རིང་ལ་རྒྱ་ནག་དང་ཨུ་རུ་སུ། བེ་ལ་རུ་སི། འབར་མ། ཊར་ཀི། ཐའི་ལེན། ཨི་ཇིབ། ཡུ་གན་ཌ། སི་རི་ལང་ཀ། བང་ལ་དེཤ། ཝེ་ནེ་ཛུ་ཝེ་ལ། ནི་ཀ་ར་ཀྭ་སོགས་ཀྱི་གཞུང་ཚོས་རང་ལ་ཁ་གཏད་རྣམས་ལ་དམ་དྲག་ཚབས་ཆེ་རུ་བཏང་བ་དང་། འབར་མ། སུ་དཱན། མ་ལི། གི་ནི་སོགས་སུ་དམག་མིས་གཞུང་བཙན་བཟུང་བྱས་པ་དང་། ཐུ་ནི་ཤ་དང་ཆཱད་རུ་གཞུང་གི་འཕོ་འགྱུར་བྱུང་སྟངས་དེ་མང་གཙོ་རྡོག་རོལ་བཏང་བ་བྱུང་བ་དང་། ཡང་མང་གཙོའི་རྒྱལ་ཁབ་ཧང་ག་རི། ཕོ་ལན། བྷྲ་ཟིལ། ཨེལ་སཱ་ལྦ་ཌོར། རྒྱ་གར། ཧྥི་ལི་པིན་སོགས་སུ་མི་གཅིག་དབང་སྒྱུར་གྱི་གཡའ་ཡོད་པའི་གཞུང་ཡོད་པ་སོགས་གོང་ཞུས་དེ་དག་ལ་བརྟེན་ནས་མང་གཙོ་ཉམས་རྒུད་དང་མི་གཅིག་དབང་སྒྱུར་གོང་འཕེལ་བྱུང་བཞིན་པའི་སྤྱིར་བཏང་གི་མཐོང་ཚུལ་ཆགས་ཡོད་པ་དང་། འོན་ཀྱང་མི་གཅིག་དབང་སྒྱུར་དེ་ཚོའི་རང་ཤེད་མྱོང་དུས་མི་མང་ཚོས་དམངས་ཀྱི་ཐོབ་ཐང་གོང་དུ་བཀུར་བའི་མང་གཙོར་མོས་པ་བྱེད་སྲོལ་བྱུང་ཡོད་པས། མི་གཅིག་དབང་སྒྱུར་དེ་ཚོ་ལ་ཕུགས་མེད་པ་དང་། མི་གཅིག་དབང་སྒྱུར་རིང་ལུགས་འཇོམས་པ་བྱེད་ཐབས་ལ་མང་གཙོའི་རིང་ལུགས་ཀྱི་འགོ་ཁྲིད་ཚོས་རང་ཡུལ་དང་དེ་བཞིན་རྒྱལ་སྤྱིའི་རིམ་པར་མང་གཙོའི་ལས་དོན་ཤུགས་ཆེ་རུ་གཏང་དགོས་པ་སོགས་གསུངས་བཞག། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཞུ་རྒྱུ་གསུངས་པ་བཞིན་གྱི་ཤུགས་མ་བསྐྱོན་པ་སྐྱོན་བརྗོད་ཞུས་འདུག། རྒྱ་གར་དུ་གཞུང་འཛིན་ཚོགས་པ་བྷ་ར་ཏི་ཇ་ན་ཏ་པཱ་ཊི་ལ་སྐྱོན་བརྗོད་བྱེད་མཁན་གྱི་གསར་འགོད་པ་ཡིན་རུང་ངོ་རྒོལ་བ་དང་དེ་བཞིན་གཞན་ལ་འཁོན་ལན་ཕོག་སྲོལ་སོགས་ཤོག་གྲངས་752དང་ལྡན་པའི་སྙན་ཐོ་དེའི་ནང་དུ་གཞན་81བཀོད་འདུག། ན་ནིང་2021གི་རིང་དེར་རྒྱ་ནག་གཞུང་གིས་ཞི་ཅིན་ཕིང་གི་འོག་ཏུ་རྒྱ་ནག་གི་ཕྱི་ནང་གཉིས་ཀར་དམ་དྲག་ལྡབ་ཀྱིས་མང་དུ་བཏང་བ་དང་། ཧོང་ཀོང་དང་ཡུ་གུར་བའི་ལུང་པ་སོགས་སུ་འགྲོ་བ་མིའི་ཐོབ་ཐང་འདྲ་མིན་རྒྱ་ནག་གཞུང་གིས་རྡོག་རོལ་མུ་མཐུད་པའི་དོན་ཚན་རིམ་པ་བཀོད་གནང་འདུག། བོད་ཀྱི་ཐད་བཀོད་གནང་གསལ་ལ། ཕྱི་ལོ་2021གི་ལོའི་རིང་ལ་བོད་དུ་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་། འགྲོ་སྡོད་རང་དབང་། འདུ་འཛོམས་རང་དབང་རྣམས་ལ་དམ་དྲག་ཚབས་ཆེན་པོ་བྱུང་བ་དང་། གཏེར་ཁ་སྔོག་འདོན་དང་བོད་མིའི་ས་ཁང་དེར་ཁྲིམས་དང་འགལ་བའི་ངང་ལ་ས་གནས་ལས་བྱེད་ཀྱིས་བཙན་འཕྲོག་བྱེད་སྲོལ་ཁག་ལ་གཞུང་གིས་བཅོས་ཐབས་མེད་པ་དང་། 2020ཕྱི་ཟླ་11སྐབས་ལ་གསལ་བསྒྲགས་གཅིག་ཏུ་རྒྱ་མིའི་རྒྱལ་ཁབ་ཀྱི་ཆིག་སྒྲིལ་བརྡལ་བཤིག་བཏང་བའི་བརྗོད་བྱ་ལ་དམ་དྲག་བྱེད་རྒྱུ་ཞིག་གསལ་བསྒྲགས་བྱས་པ་ནས་བཟུང་། དྲ་ཐོག་གི་ཁྲིམས་འགལ་ལུགས་ཀྱི་ཉེས་འཛུགས་ཀྱི་འོག་ལ་ན་ནིང་2021གི་རིང་ལ་བོད་པ་དོ་དམ་བྱེད་སྲོལ་མང་དུ་ཕྱིན་པ་མ་ཚད། བོད་ཀྱི་ཕྱི་དང་འབྲེལ་བ་ཡོད་པའི་བོད་པའི་བརྗོད་བྱ་ལ་མ་ལྟོས་པར་བོད་པ་དེ་ཚོ་ལ་བརྡབ་གསིག་དང་ཉེས་ཆད་བཏང་སྲོལ་མང་བ་དང་། བོད་དུ་དགེ་རྒན་དང་ལས་བྱེད་དང་ལས་འཇུག་སོགས་ལ་རྒྱ་མིའི་སྐད་ཡིག་སྦྱང་དགོས་ཀྱི་ཡོད་པའི་སྟེང་ལ་ན་ནིང་ཕྱི་ཟླ་7པ་ནས་བཟུང་བོད་དུ་སྔོན་འགྲོའི་སློབ་གྲྭའི་ཕྲུ་གུ་ཚོ་ལ་ཡང་རྒྱ་མིའི་སྐད་ཡིག་སྦྱང་དགོས་པ་བཟོས་ཏེ། གྲངས་ཉུང་མི་རིགས་ཚོའི་ངོ་བོ་རྒྱ་མིའི་རྒྱལ་ཁབ་ཀྱི་ངོ་བོ་གཅིག་པ་བསྒྱུར་དགོས་རྒྱུ་ཞི་ཅིན་ཕིང་གིས་ན་ནིང་ཕྱི་ཟླ་8པའི་ནང་བཀོད་པ་ཡང་བསྐྱར་བཏང་བ་སོགས་བོད་པའི་ངོ་བོ་རྒྱ་མི་དང་སྤྲེལ་འདྲེས་གཏང་རྒྱུའི་བཙན་གཡོ་ན་ནིང་ཆེ་རུ་ཕྱིན་ཡོད་པ་དང་། བོད་དུ་དྲ་ལམ་དུ་ཡིན་ནའི་རེད། གྲོང་པའི་ནང་ལ་ཡིན་ནའི་རེད། སློབ་གྲྭ་སོགས་རིམ་པ་ཚང་མར་བྱ་ར་ལྟ་ཞིབ་དང་། བོད་མི་རྣམས་ལ་ཚ་འདེད་ཆེ་རུ་བཏང་ནས་བོད་དུ་ངོ་རྒོལ་གྱི་རིགས་ནི་བྱེད་ཐུབ་ཡ་མེད་པའི་དམ་དྲག་བྱས་ཏེ་ཡོད་པ་དང་། 2021གི་རིང་ལ་བོད་པ་བཙོན་པ་བརྒྱད་གཟུགས་པོ་སྐྱོ་བའི་རྐྱེན་གྱིས་བཙོན་ཁང་ནས་གློད་གྲོལ་བཏང་བ་དང་། ཁོང་རྣམ་པ་ཁ་ཤས་ལ་བཙོན་ཁང་དུ་མནར་གཅོད་ཀྱི་རྐྱེན་པས་གཟུགས་པོ་སྐྱོ་པོ་ཆགས་པ་རིགས་ཡིན་པ་དང་། གློད་གྲོལ་བཏང་པའི་རྗེས་ལ་བཞི་གྲོངས་ཡོད་པ་དང་། བོད་ཀྱི་གནས་ཚུལ་ལ་རྒྱ་མིས་དམ་དྲག་ཚབས་ཆེན་པོ་བྱས་པའི་རྐྱེན་གྱིས་གྲངས་ཐོ་ངེས་གཏན་མེད་པ་གསུངས་བཞག། གཟའ་འཁོར་འདིར་ཡུ་རོབ་ཏུ་ཨ་མི་རི་ཀ་དང་ཨུ་རུ་སུའི་ཚོགས་འདུ་ནི་ཡུ་རོབ་ཀྱི་བདེ་འཇགས་དང་འབྲེལ་ཡོད་ནས་ཚོགས་འདུའི་ནང་ལ་ཡུ་རོབ་མཉམ་ཞུགས་མེད་པ་དེ་ཡུ་རོབ་ཀྱི་དགོངས་པར་ཕྱིན་མི་འདུག། གནས་ཚུལ་ཞིབ་ཕྲ་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨུ་རུ་སུས་ཡུག་ཁི་རན་གྱི་མཐའ་མཚམས་སུ་དམག་མི་དང་དམག་གི་སྒྲིག་ཆས་མང་པོ་འགྲེམས་འཇོག་བྱེད་བཞིན་པ་མ་ཟད། ནུབ་བྱང་དམག་དོན་སྒྲིག་འཛུགས་ཀྱིས་ཤར་ཡོ་རོབ་ཀྱི་ནང་དུ་དམག་ཤུགས་རྒྱ་སྐྱེད་བྱེད་བཞིན་པར་ཡ་ལན་སློག་རྒྱུ་ཡིན་ཅེས་ཉེན་བརྡ་ཡང་བཏང་ཡོད་པ་རེད། དེ་ལྟ་བུའི་ཛ་དྲག་གི་དཀའ་ངལ་སེལ་རྒྱུའི་ཆེད་དུ་ཨ་རི་དང་ཨུ་རུ་སུ་གཉིས་ནས་བདུན་ཕྲག་འདིའི་ནང་ཇི་ནི་ཝ་རུ་གྲོས་མོལ་ཚོགས་འདུ་འཚོགས་ཡོད་ན་ཡང་། ཡོ་རོབ་མཐུན་ཚོགས་གྲོས་མོལ་དེའི་ནང་མཉམ་ཞུགས་བྱེད་ཐུབ་མེད། On this dialogue, there are not two actors. གལ་ཏེ་ཡོ་རོབ་ཀྱི་བདེ་འཇགས་ཀྱི་ཐད་ནས་གྲོས་མོལ་བྱེད་ཚེ། ཨ་རི་དང་ཨུ་རུ་སུ་རྐྱང་པའི་བར་གྱི་གྲོས་མོལ་གྱིས་མི་ཡོང་བར། ཡོ་རོབ་མཐུན་ཚོགས་ཀྱང་ངེས་པར་དུ་གྲོས་མོལ་གྱི་ནང་དུ་མཉམ་ཞུགས་བྱེད་དགོས་ཅེས་བཤད་འདུག། གཞན་ཡང་ཉམས་ཞིབ་པ་ལི་ཨ་ན་ཧྥེ་ཁི་སི་ཡིས། The problem here is that the European Union has not been involved. སྤྱི་ལོ་2014གི་ལོར་ཡུ་ཁི་རན་ལ་དཀའ་ངལ་བྱུང་རྒྱུ་འགོ་ཚུགས་པ་ནས་བཟུང་། ཡོ་རོབ་མཐུན་ཚོགས་དངོས་གཞིའི་གྲོས་མོལ་ཞིག་ལ་མཉམ་ཞུགས་བྱེད་ཐུབ་མེད་ཅིང་། སྐབས་དེར་འཇར་མན་དང་ཧྥ་རན་སི་གྲོས་མོལ་དུ་ཞུགས་ན་ཡང་། ཡོ་རོབ་མཐུན་ཚོགས་གཞུང་འབྲེལ་གྱི་ངོས་ནས་མཉམ་ཞུགས་བྱས་མེད། གནད་དོན་འདིའི་ཐད་ནས་དོན་དངོས་ཀྱི་ཐོག་ཡོ་རོབ་མཐུན་ཚོགས་ལ་ཤུགས་རྐྱེན་ཆེའམ། ཡང་ན་མཐུན་ཚོགས་ཁོངས་གཏོགས་ཀྱི་རྒྱལ་ཁབ་བྱེ་བྲག་པར་ཤུགས་རྐྱེན་ཆེ་མིན་ནི་གནད་འགག་ཞིག་ཏུ་གྱུར་ཡོད་ལ། ད་སྔ་ཡོ་རོབ་མཐུན་ཚོགས་དང་ཨུ་རུ་སུའི་བར་དུ་གཟབ་ནན་གྱི་འབྲེལ་ལམ་ཅི་ཡང་བྱུང་མེད་ཅེས་ཕྱོགས་གཉིས་བར་གྱི་གྲོས་མོལ་བྱ་རྒྱུ་དུས་ཚོད་ཀྱི་ངོས་ནས་ཀྱང་ཕྱི་དྲགས་པའི་ངོས་འཛིན་བྱས་འདུག་ཧྥ་རན་སིའི་ངོས་ནས་ཡོ་རོབ་ཏུ་འཐབ་ཇུས་ཐོག་གི་བདག་དབང་གཙོ་བོ་དེ་བཟུང་ཡོད་པ་ལྟར། ཁོ་ཚོས་ཨུ་རུ་སུའི་སྲིད་འཛིན་ཕུའུ་ཀྲིན་གྱིས་ཡོ་རོབ་མཐུན་ཚོགས་དང་མཉམ་དུ་གྲོས་མོལ་བྱ་རྒྱུར་གཡོལ་ཐབས་བྱེད་ཀྱི་ཡོད་པ་མ་ཟད། ཡོ་རོབ་མཐུན་ཚོགས་ཀྱི་མཐུན་སྒྲིལ་ལ་གཏོར་བརླག་གཏོང་ཐབས་བྱེད་ཀྱི་ཡོད་པའི་ངོས་འཛིན་ཀྱང་བྱས་འདུག་ལ། ཉམས་ཞིབ་པ་ཕེ་ཏྲོ་སྦུར་ཁ་ཧྥ་སི་ཀིས། Russia uses these talks in order to destroy trust between the United States and the European partners. ཨུ་རུ་སུས་གྲོས་མོལ་འདི་ལྟ་བུ་བརྒྱུད་ནས་ཨ་རི་དང་ཡོ་རོབ་མཐུན་ཚོགས་བར་གྱི་ཡིད་ཆེས་ལ་གཏོར་བརླག་གཏོང་བཞིན་པ་དང་། ཨ་རིས་ཡོ་རོབ་མཐུན་ཚོགས་རྒྱབ་ཏུ་བསྐྱུར་ནས་ཡོ་རོབ་དང་འབྲེལ་བའི་གནད་དོན་གྱི་ཐད་ལ་གྲོས་མོལ་བྱེད་ཀྱི་ཡོད་པའི་དོགས་པ་སློང་ཐབས་བྱེད་ཀྱི་ཡོད་པ་རེད་ཅེས་དཔྱད་བརྗོད་སྤེལ་འདུག་གཞན་ཡང་ཡོ་རོབ་མཐུན་ཚོགས་ལ་རང་ཉིད་ཀྱི་དམག་དཔུང་ཡོད་པས་ཀྱང་ཨུ་རུ་སུའི་སྣང་མེད་དུ་གཏོང་མི་ཐུབ་ཅིང་། ད་ལྟ་ཡོ་རོབ་མཐུན་ཚོགས་དང་ཨ་རིའི་ངོས་ནས་གལ་སྲིད་ཨུ་རུ་སུས་ཡུ་ཁི་རན་ལ་བཙན་འཛུལ་བྱས་ཚེ། དཔལ་འབྱོར་གྱི་ཉེས་ཆད་གཅོད་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པས་ན། ཡོ་རོབ་མཐུན་ཚོགས་ནས་ངེས་པར་དུ་དེའི་ཐད་ལས་འཆར་སྒྲིག་རྒྱུ་གལ་ཆེན་པོ་རེད་ཅེས་ཀྱང་ཉམས་ཞིབ་པ་ཧྥེ་ཁི་སིས་བཤད་འདུག Of an invasion of Ukraine, then it is the European Union that will have to deliver an economic sanctions package. གཞན་ནུབ་བྱང་དམག་དོན་སྒྲིག་འཛུགས་དང་ཨུ་རུ་སུའི་བར་དུ་གཟའ་ལྷག་པའི་ཉིན་གྲོས་མོལ་མཇུག་གྲུབ་པའི་རྗེས་སུ། ཨ་རིས་ནུབ་རྒྱ་མཚོའི་ཕར་ཚུར་དུ་ཡོད་པའི་མཐུན་གྲོགས་རྒྱལ་ཁབ་དག་གིས་མཐུན་སྒྲིལ་བྱ་དགོས་པའི་རེ་འདུན་བཏོན་འདུག་ད་ལྟ་ཡོ་རོབ་མནའ་འབྲེལ་ཁོངས་སུ་ཡོད་པའི་རྒྱལ་ཁབ་21གིས་མཐུན་གྲོགས་འབྲེལ་ལམ་གཅིག་གྱུར་བྱ་རྒྱུ་ནི་ད་ལྟའི་དཀའ་ངལ་འདི་སེལ་རྒྱུར་གལ་ཆེན་པོ་ཞིག་ཏུ་གྱུར་ཡོད་པ་རེད། ཡུཀ་རེན་གྱི་ས་མཚམས་སུ་དེང་སང་གནས་སྟངས་ཛ་དྲག་པོ་ཆགས་པའི་སྐབས་འདིར། གཟའ་ཉི་མ་དང་ཟླ་བ་ལ་ཡུ་རོབ་ཏུ་ཨ་མི་རི་ཀ་དང་ཨུ་རུ་སུའི་གཞུང་ཞབས་གཉིས་པོས་ཕན་ཚུན་ཚོགས་འདུ་འཚོགས་པའི་རྗེས་ལ། གཟའ་ལྷག་པའི་ཉིན་གཉིས་པོས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ལྷན་དུ་ཚོགས་འདུ་འཚོགས་ཤིང་། ཁ་སང་ཡུ་རོབ་ཀྱི་བདེ་འཇགས་དང་མཉམ་ལས་ཀྱི་ཚོགས་པ་ཞེས་པ་ལྷན་དུ་གཉིས་པོས་ཚོགས་འདུ་འཚོགས་ཏེ། ཚོགས་འདུ་རིམ་པ་འཚོགས་ནས་གྲོས་ཆོད་ཞིག་སོན་མ་ཐུབ་པ་བསམ་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨུ་རུ་སུ་ཡིས་ཡུ་ཁུ་རེན་གྱི་ས་མཚམས་ཁུལ་དུ་དམག་མི་ཁྱོན་ཆེན་འགྲེམས་འཇོག་བྱས་ཏེ། ཛ་དྲག་ཅན་གྱི་གནས་སྟངས་གྱུར་བ་འདིས་ཡུ་རོབ་ཀྱི་བདེ་འཇགས་ཐོག་ཏུ་ཡང་བསམ་བློ་གཏོང་དགོས་པ་ཞིག་ཆགས་ཀྱི་ཡོད་པར་བརྟེན་ནས། གནས་སྟངས་ཞི་འཇམ་དུ་གཏོང་རྒྱུའི་དོན་ཨུ་རུ་སུ་དང་ནུབ་ཕྱོགས་པའི་དབར་བདེ་འཇགས་ཀྱི་ཚོགས་འདུ་ཨོ་སི་ཁྲི་ཡའི་གྲོང་ཁྱེར་ཝེ་ནན་གྱི་ནང་འཚོགས་བཞིན་ཡོད་པར་བརྟེན་ནས། ཡུ་རོབ་ཀྱི་བདེ་འཇགས་དང་མཉམ་ལས་སྒྲིག་འཛུགས་ཀྱི་གཙོ་འཛིན་དང་། ཕོ་ལན་གྱི་ཕྱི་སྲིད་བློན་ཆེན་གཅིག་ལྕོགས་ཛི་པི་ནིའུ་རའོ་མཆོག་གིས་གསར་འགོད་འདུ་འཛོམས་ཀྱི་ཐོག་གཏམ་བཤད་གནང་སྐབས། It's our intention to བདེ་འཇགས་ཐད་ཀྱི་བགྲོ་གླེང་གི་སྐུལ་མ་སླར་ཡང་བྱ་རྒྱུའི་ཐད་གྲོས་མོལ་བྱེད་དགོས་རྒྱུ་དེ་ནི་ང་ཚོའི་འདུན་པ་ཞིག་དང་། གནད་དོན་གྱི་ཐད་བགྲོ་གླེང་བྱེད་ཡུལ་ཡག་ཤོས་དེ་ནི་ཡུ་རོབ་ཀྱི་བདེ་འཇགས་དང་མཉམ་ལས་སྒྲིག་འཛུགས་འདི་ལས་ཡག་པ་ཡོད་མ་རེད། གང་ཡིན་ཞེ་ན། ང་ཚོར་ཚོགས་འཐུས་རྒྱལ་ཁབ་མཉམ་ཞུགས་བྱེད་མཁན་57ཙམ་ཡོད་པ་དང་། ཚང་མས་ཡུ་རོབ་ཀྱི་བདེ་འཇགས་ཐད་ཐུན་མོང་གི་ཤེས་རྟོགས་བྱ་རྒྱུའི་ཆོད་སེམས་བརྟན་པོ་བཙུགས་ཡོད་རེད། ཡང་ཚོགས་འདུར་སླེབས་པའི་ཨུ་རུ་སུའི་ཕྱི་སྲིད་བློན་ཆེན་གཞོན་པ་ཨ་ལེག་ཛན་ཌར་རོ་ཁོབ་ཡིས་གསར་འགོད་པར་གཏམ་བཤད་བྱེད་སྐབས། ང་ཚོས་ཆབ་སྲིད་བེད་སྤྱོད་མི་བྱེད་པར་གནད་དོན་གྱི་ཐོག་གཡོ་སྒྱུ་མེད་པ་དང་། གསལ་པོར་བརྗོད་ཡག་ལ། ཡུ་རོབ་དང་ང་ཚོའི་འབྲེལ་ལམ་སྔར་བས་ཀྱང་ཇེ་སྡུག་ཏུ་ཕྱིན་པ་ཡིན་ན། ཡུ་རོབ་ཀྱི་བདེ་འཇགས་ལ་སྔོན་དཔག་བྱེད་མི་ཐུབ་པའི་ཚབས་ཆེའི་བྱུང་འབྲས་ངན་པ་ཁག་འབྱུང་སྲིད་པ་ཞིག་རེད། གནས་སྟངས་འདི་འདྲ་ཆགས་རྒྱུར་ང་ཚོས་མོས་མཐུན་བྱེད་ཀྱི་ཡོད་མ་རེད། ཡང་ནུབ་གླིང་རྒྱ་མཚོ་བྱང་མ་དམག་དོན་སྤྱི་ཆིངས་སྒྲིག་འཛུགས་ནེ་ཊོ་ཡི་སྤྱི་ཁྱབ་དྲུང་ཆེ་མཆོག་གིས་ཨུ་རུ་སུ་ཡིས་ཡུ་ཁུ་རེན་གྱི་ས་མཚམས་སུ་དམག་དཔུང་འགྲེམས་འཇོག་གིས་ཛ་དྲག་ཅན་གྱི་གནས་སྟངས་བྱུང་བའི་ཐད་གསར་འགོད་པར་གཏམ་བཤད་གནང་སྐབས། This was not an easy discussion. གྲོས་མོལ་དེ་ནི་དེ་འདྲའི་གྲོས་མོལ་ལས་སླ་པོ་ཞིག་མིན་ན་ཡང་། ཚོགས་འདུ་དེ་འདྲ་ཞིག་འཚོགས་དགོས་རྒྱུ་དེ་ནི་གལ་འགངས་ཤིན་ཏུ་ནས་ཆེན་པོ་ཞིག་ཆགས་ཡོད་རེད། ཡུ་ཁུ་རེན་གྱི་ཕྱི་ནང་གཉིས་ཀ་གི་གནས་སྟངས་ཀྱི་ཐོག་ནས་ཡུ་རོབ་ཀྱི་བདེ་འཇགས་ལ་ཤུགས་རྐྱེན་གང་ཞིག་ཡོང་གི་ཡོད་ཀྱི་ཐད། ཕན་ཚུན་ཐད་ཀར་སྐད་ཆ་ཤོད་རེས་བྱེད་དགོས་རྒྱུ་དེ་ནི་ང་ཚོས་གནད་དོན་གལ་གནད་ཤིན་ཏུ་ནས་ཆེན་པོ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད། གནད་དོན་གྱི་ཐད་ནུབ་གླིང་རྒྱ་མཚོ་བྱང་མའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་ནེ་ཊོ་ཡི་ཚོགས་འཐུས་རྒྱལ་ཁབ་ཁག་དང་ཨུ་རུ་སུ་གཉིས་ཀྱི་དབར་མི་མཐུན་པ་ཧ་ཅང་གི་ཆེན་པོ་ཞིག་ཡོང་གི་ཡོད་རེད། དེ་བཞིན་གནད་དོན་གྱི་ཐད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མེཊ་ཕ་རེ་སི་ཡིས་གསར་འགོད་པ་དང་དྲི་བ་དྲིས་ལན་གནང་སྐབས། It is Russia, as you have heard, that has a stark choice to make. དཀའ་ཚེགས་བྱུང་ཡུལ་དེ་ནི་ཨུ་རུ་སུ་ཡིན་པར་བརྟེན་ནས། ཨུ་རུ་སུ་ཡིས་གནས་སྟངས་ཁག་ཞི་འཇམ་དུ་བཏང་ནས་ཕྱི་འབྲེལ་ལས་དོན་གྱི་ནང་མཉམ་ཞུགས་བྱེད་དང་། ཡང་ན་གདོང་ཐུག་དང་། བྱུང་འབྲས་ངན་པ་གཉིས་འདེམས་ཀ་བྱ་རྒྱུ་དེ་ནི་ཨུ་རུ་སུ་ཡིས་བྱེད་དགོས་པ་ཞིག་ཏུ་གྱུར་ཡོད་རེད། ང་ཚོའི་ལངས་ཕྱོགས་དེ་ནི་ནུབ་གླིང་རྒྱ་མཚོ་བྱང་མའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་ནེ་ཊོ་ཡི་ཚོགས་སྡེ་རྒྱལ་ཁབ་དང་། དེ་བཞིན་མཐུན་ཕྱོགས་ཁག་ལ་ཡང་གསལ་པོར་བརྗོད་ཡོད་རེད་ལ། ཨུ་རུ་སུ་ཡིས་ཡུ་ཁ་རེན་གྱི་ཐོག་ཚབས་ཆེའི་བྱ་སྤྱོད་ལག་བསྟར་བྱས་པ་ཡིན་ན། ང་ཚོས་ལན་འདེབས་ཧ་ཅང་གི་ཆེན་པོ་ཞིག་བྱས་ནས། ཨུ་རུ་སུ་ནི་དེ་སྔ་མཐོང་མྱོང་མེད་པའི་དཔལ་འབྱོར་གྱི་དཀའ་ཚེགས་ཆེན་པོ་ཞིག་ལ་གདོང་ལེན་བྱེད་དགོས་པ་ཆགས་རྒྱུ་རེད་ཅེས་གསུངས་ཡོད་འདུག། The Russian economy and for the Russian Federation. གོང་ཞུས་ཀྱི་གནས་ཚུལ་དེ་བཞིན་ཕྱོགས་སྒྲིག་དང་ཕབ་སྒྱུར་སྙན་སྒྲོན་ཞུ་མཁན་བསམ་གཟས་རྒྱལ་མཚན་ཚེ་རིང་ཡིན། དེང་སྐབས་ཨ་མི་རི་ཀའི་མངའ་སྡེ་འདྲ་མིན་ཁ་ཤས་ཤིག་ཏུ་འོས་བསྡུའི་ལམ་ལུགས་ལ་དམ་དྲག་གི་རིགས་བྱེད་སྲོལ་བྱུང་བ་ཟློག་ཐབས་སུ་ཁྲིམས་གཉིས་གཏན་འབེབས་ཡོང་དོན་ལ། ཁ་ས་ཨ་མི་རི་ཀའི་གྲོས་ཚོགས་འོག་མས་ཁྲིམས་འཆར་གཉིས་ལ་མྱུར་དུ་རྒྱབ་སྐྱོར་གྱིས་གཏན་འབེབས་གནང་སྟེ་གྲོས་ཚོགས་གོང་མར་ཕུལ་དུས། སྲིད་འཛིན་བྷའི་ཌེན་གྱིས་ཡིན་ནས་གལ་ཆེ་དོན་ཆེན་གནང་སྟེ་གྲོས་ཚོགས་གོང་མར་ཕེབས་ཏེ། གྲོས་ཚོགས་གོང་མས་ཡིན་ནས་ཁྲིམས་འཆར་དེ་གཉིས་ལ་མང་མོས་ཀྱིས་གཏན་འབེབས་གནང་དགོས་པ་སྐུལ་མ་གནང་སོང་། ཞིབ་ཕྲ་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་2020ལོའི་སྲིད་འཛིན་འོས་བསྡུ་བྱུང་བའི་རྗེས་ལ་འགན་ཆེན་པོ་ལེན་དགོས་གྱུར་སོང་གསུངས་ཏེ། ཆབ་སྲིད་ཀྱི་འགལ་ཟླ་ཆེན་པོ་བཟོ་རྒྱུའི་ཁྲིམས་འཆར་གསར་པ་ཞིག་ལ་རྒྱབ་སྐྱོར་གནང་གི་ཡོད་པ་རེད། ཁྲིམས་འཆར་དེས་འོས་བསྡུ་ཚོགས་པའི་སྐབས་སུ་དབུས་གཞུང་གིས་ལྟ་ཞིབ་བྱེད་རྒྱུའི་འགན་དབང་མང་བ་སྤྲོད་རྒྱུ་ཡིན་པ་རེད། གཟའ་མིག་དམར་ཉིན་གྲོང་ཁྱེར་ཨེ་ཊ་ལན་ཊ་ནས་དེའི་སྐོར་གཏམ་བཤད་གནང་བའི་སྐབས། ཁྲིམས་འཆར་དེ་གཉིས་ཀྱི་ཁྱད་པར་གསལ་པོ་བཟོས་གནང་ཡོད། Overshadows justice over injustice. ང་ཚོས་མི་གཅིག་དབང་སྒྱུར་ལས་དམངས་གཙོ་འདེམས་རྒྱུ་ཡིན་ནམ། གྲིབ་ནག་ལས་འོད་ཟེར་འདེམས་རྒྱུ་ཡིན་ནམ། དྲང་བདེན་མ་ཡིན་པ་ནས་དྲང་བདེན་འདེམས་རྒྱུ་ཡིན་ནམ། ངའི་ལངས་ཕྱོགས་ག་རེ་ཡིན་པ་ངས་ཤེས་ཀྱི་ཡོད། ངས་མགོ་བཏགས་ཞུ་རྒྱུ་མིན་ལ། འགུལ་ཙམ་ཡང་བྱེད་རྒྱུ་མིན། ངས་འོས་ཤོག་བླུག་རྒྱུའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུ་ཡིན་ལ། ཕྱི་དང་ནང་གཉིས་སུ་ཡོད་པའི་དམངས་གཙོའི་དགྲ་བོ་ཚང་མ་ནས་ང་ཚོའི་དམངས་གཙོ་སྲུང་སྐྱོབ་བྱེད་རྒྱུ་ཡིན། དྲི་བ་གཅིག་ནི་གནད་དོན་དེའི་ཐད་ལ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་སྒྲིག་འཛུགས་ཀྱིས་ལངས་ཕྱོགས་གང་འདྲ་བཟུང་རྒྱུ་ཡིན་པ་དེ་རེད། And the question is, where will the institution of the United States Senate stand? སྔ་ལོར་ཉུང་མཐར་མངའ་སྡེ་19འི་ནང་འོས་ཤོག་བླུག་རྒྱུའི་ཆ་རྐྱེན་དམ་དུ་གཏོང་ཆེད་ཁྲིམས་གཏན་འབེབས་བྱས་ཡོད་རེད་ཅེས་ནིའུ་ཡོག་གཙུག་ལག་སློབ་གྲྭའི་དྲང་བདེན་ཆེད་བྷྲེ་ནན་ལྟེ་གནས་ཁང་གིས་བཤད་ཡོད་པ་རེད། སྲིད་འཛིན་བྷའི་ཌེན་གྱིས་ཕྱི་ལོ་1965ལོའི་འོས་ཤོག་བླུག་རྒྱུའི་ཐོབ་ཐང་གི་ཁྲིམས་གཙོ་བོ་དེ་བཅོས་བསྒྱུར་གཏོང་འདོད་གནང་གི་ཡོད་པ་དེའི་རྒྱུ་མཚན་ནི། མངའ་སྡེ་ཁག་ཅིག་ཏུ་འོས་འཕེན་མཁན་གྱིས་འོས་བླུག་པའི་སྐབས་ལ་སྟབས་མི་བདེ་བ་དང་ཁག་པོ། མགོ་འཁྲུག་གཞིའི་འགྲོ་སྟངས་བཟོས་ཏེ་དོན་ལ་ཆ་རྐྱེན་ཚང་བའི་འོས་འཕེན་པ་ཚོས་འོས་བླུག་རྒྱུར་སེམས་ཤུགས་བཅག་པའི་སྐབས་ལ་དབུས་གཞུང་གིས་དེར་ལྟ་ཞིབ་བྱེད་བཅུག་དགོས་པ་བརྩི་བཞིན་ཡོད་པ་རེད། འོན་ཀྱང་སྤྱི་མཐུན་ཚོགས་པའི་ཕྱོགས་ནས་གནད་དོན་དེར་རྒྱབ་སྐྱོར་མེད་པ་རེད། There is no support on the Republican side. སྤྱི་མཐུན་ཚོགས་པའི་འཐུས་མི་མང་ཆེ་བས་ཁྲིམས་འཆར་དེར་དགག་བྱ་བྱེད་ཀྱི་ཡོད། ཁོང་ཚོས་བཤད་ན། སྤྱི་མཐུན་ཚོགས་པས་མི་སུ་ཞིག་གིས་འོས་འཕེན་རྒྱུར་འགོག་རྐྱེན་བཟོ་རྩིས་བྱེད་ཀྱི་མེད་པ་དང་། ཁོང་ཚོས་འོས་འཕེན་པས་རྫུན་བྱེད་ས་མེད་པ་བཟོ་རྩིས་བྱེད་ཀྱི་ཡོད་ཅེས་བརྗོད་ཀྱི་ཡོད། གྲོས་ཚོགས་གོང་མའི་གྲངས་ཉུང་འགོ་ཁྲིད་མིཆ་མེ་ཁོ་ནལ་གྱིས། གྲངས་མང་འགོ་ཁྲིད་ཀྱིས་གྲོས་ཚོགས་གོང་མ་དུམ་བུ་གཉིས་ལ་གཏོང་རྩིས་བྱེད་ཀྱི་ཡོད་པའི་རྣམ་པ་ཐོན་གྱི་འདུག་ཁོང་གིས་གསུང་སྟངས་བྱས་ན། རྒྱལ་ཡོངས་སུ་ཡོད་པའི་མངའ་སྡེའི་གྲོས་ཚོགས་ནང་ལ་གང་ལྟར་མི་མང་རྣམས་འོས་ཤོག་བླུག་ཁག་ཏུ་བཟོ་བཞིན་ཡོད་པ་རེད། དེ་འདྲ་ཨ་མི་རི་ཀའི་ས་ཆ་གང་དུ་ཡང་བྱུང་ཡོད་མ་རེད། Of course, that's not happening anywhere in America. འོས་བསྡུའི་ཐོབ་ཐང་ལས་འགུལ་བ་ཚོས་ཟེར་ན། འོས་བསྡུའི་ཁྲིམས་གསར་པའི་ནང་ལ་དབྱེ་འབྱེད་བཏང་པའི་ཁུངས་སྐྱེལ་གསལ་པོ་མཐོང་གི་ཡོད། ལས་འགུལ་བ་གཙོ་བོ་ཁག་ཅིག་གིས་སྲིད་འཛིན་བྷའི་ཌེན་གྱིས་ཚིག་ཙམ་མ་ཡིན་པར་ལས་དོན་སྤེལ་རྒྱུར་འདོད་པ་བྱེད་ཀྱི་ཡོད་པར་བརྟེན་གཏམ་བཤད་ལ་བཅར་མེད་པ་རེད། What we're seeing within the United States འོས་བསྡུ་ལྟེ་གནས་ཁང་གི་རི་བེ་ཀ་ཁ་རུ་ཐར་སི་གིས། ང་ཚོས་ཨ་མི་རི་ཀའི་ནང་ཁུལ་དུ་བལྟས་པའི་སྐབས་ལ། ང་ཚོ་ལ་མི་ཚང་མར་འོས་བླུག་པའི་ཐོབ་ཐང་གཅིག་པ་ཡོད་མ་རེད་ཟེར་མཁན་འདུག་དམིགས་བསལ་གཞོན་སྐྱེས་ཚོ་དང་དབང་པོ་བདེ་པོ་མེད་མཁན། དམིགས་བསལ་དུ་མི་རིགས་དཀར་པོ་མ་ཡིན་པའི་སྤྱི་ཚོགས། མི་རིགས་ནག་པོ་དང་ལེ་ཊི་ནོ་མི་རིགས། ཕོ་མོའི་དབྱེ་མཚམས་བཏང་སྙོམས་ཀྱི་ལེ་ཊི་ནོ་མི་རིགས་དང་ཨེ་ཤི་ཡ་དང་ཨ་རིའི་གདོད་མའི་མི་རིགས། གདོད་མའི་མི་རིགས་གཞན་རྣམས་ལ་ཁྱེད་ཚོའི་འོས་ཤོག་ནི་གནད་འགག་དེ་ཙམ་ཆགས་ཀྱི་མེད་ཟེར་གྱི་ཡོད། གྲོས་ཚོགས་གོང་མའི་གྲངས་མང་འགོ་ཁྲིད་ཆག་ཤུ་མར་གྱིས་གྲོས་ཚོགས་ནང་ཁྲིམས་འཆར་དེ་མགྱོགས་པོ་འཁྱེར་རྒྱུ་ཁས་ལེན་གནང་ཡོད་པ་རེད། ཨ་ནི་ཊ་ཕ་ཝལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། རྒྱ་གར་དུ་ཁ་ས་ཆུ་ཚོད་24ནང་ཚུད་ལ་མི་247,000ལྷག་ལ་ཏོག་དབྱིབས་ནད་དུག་གསར་དུ་འགོས་པ་རྒྱ་གར་གཞུང་གིས་གསུང་གི་འདུག་བཞུགས་སྒར་རྡ་རམ་ས་ལ་ཐེ་བའི་རྒྱ་གར་དུ་བོད་པའི་བཙན་བྱོལ་གཞིས་ཆགས་ཁག་ཏུ་བོད་པའི་ཁྲོད་དུ་གཟའ་འཁོར་འདིར་ཏོག་དབྱིབས་ནད་དུག་གསར་དུ་འགོས་མཁན་མང་དུ་ཕྱིན་པ་སོགས་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་སྐལ་བཟང་འཇིགས་མེད་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་ནད་དུག་ལས་དོན་ཚོགས་ཆུང་གིས་བདུན་རེའི་གསར་འགོད་གསལ་བཤད་སྐབས། བདུན་ཕྲག་དེའི་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་གསར་པ་གྲངས་429བྱུང་འདུག་ལ། འདས་པའི་བདུན་ཕྲག་གཅིག་གི་ནང་ རང་ལོ་15་ནས་18་བར་གྱི་ཕྲུ་གུ་རྣམས་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་ཀོ་ཝེག་སིན་ཐུན་དང་པོ་དེ་རྒྱག་འགོ་བཙུགས་ཡོད་པ་མ་ཟད། འཕྲོད་ལས་པ་དང་མདུན་སྐྱོད་པ། རང་ལོ་60་ཡན་ལ་སྔོན་འགོག་ཁབ་ཐུན་གསུམ་པའམ་ནུས་སྐྱེད་སྨན་ཁབ་རྒྱག་འགོ་བཙུགས་ཡོད་པ་དང་འབྲེལ། ད་ལྟ་ནད་གཞི་ཕོག་པ་མི་གསར་པ་བྱུང་བ་དེ་མི་429་འདུག་ཆགས་བསྡད་ཀྱི་འདུག་རྒྱ་གར་ནང་ལ་ལོ་15་ནས་17་བར་དུ་ལ་བོད་རིགས་བྱིས་པ་1178་ལ་སྔོན་འགོག་སྨན་ཁབ་ཐུན་དང་པོ་ཐོབ་པ་དེ་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་དེ་དང་ཕྱོགས་མཚུངས་ད་ལྟའི་ཆར་བོད་མིའི་གནས་ཡུལ་མངའ་སྡེ་ཁག་གི་ནང་ཏོག་དབྱིབས་ནད་དུག་ཕོག་པའི་གྲངས་འབོར་དེ་ཇེ་མང་དུ་འགྲོ་བཞིན་ཡོད་པ་མ་ཟད། རྒྱ་གར་རྒྱལ་ཡོངས་ཀྱི་ནད་པའི་གྲངས་ཚད་ལ་གཞིགས་ན། ནད་པ་གསར་པ་ཐོན་པའི་མྱུར་ཚད་དེ་བརྒྱ་ཆ་13་དང་ཚེག་1་ཟིན་གྱི་ཡོད་པ་དང་། ཏོག་དབྱིབས་ནད་དུག་གི་ནད་རླབས་གསུམ་པ་སླེབས་པ་ལྟ་བུར་ངོས་འཛིན་གནང་གི་འདུག་ལ། རྣམ་པ་འགྱུར་བའི་ཏོག་དབྱིབས་ནད་དུག་ཨོ་མི་ཁོ་རོན་ཕོག་མཁན་རྣམས་ལ་དམིགས་བསལ་གྱི་ནད་རྟགས་གང་ཐོན་གྱི་ཡོད་མེད་ཀྱི་སྐོར་ལ། ན་ཚ་དེ་གྲངས་འབོར་དེ་ག་ལ་གང་འཚམ་ཅིག་ཡར་འཕར་ཡོང་གི་འདུག་ད་ནད་རླབས་གསུམ་པ་དེ་སླེབས་ཚར་བ་བཟོ་འདྲ་ཅིག་རེད། ད་ད་ལྟའི་ཆ་ལ་ཡ་པོ་སི་ཊི་ཝི་ཊི་རེ་ཊི་ཟེར་དེ་བརྒྱ་ཆ་13་དང་ཚེག་1་འདྲ་ཅིག་རེད་ཤག་ད་འདི་ག་ཅན་མཐོ་པོ་རེད། ད་ལྟ་ནད་པ་ན་བཞིན་པ་མང་ཆེ་ལ་ཡ་དམིགས་བསལ་གྱི་དྲི་མ་མ་ཁ་ཡ་དང་བྲོ་བ་མེད་འདི་འདྲའི་དམིགས་བསལ་ནད་རྟགས་མི་འདུག་ད་ད་ལྟའི་ཆ་ལ་ཡ་མང་ཆེ་དེ་ལ་ཡ་མིད་པ་མ་བདེ་མིད་པ་མ་བདེ་ཡ་བྱས། ཚ་བ་འཕར་ཡ་བྱས། ད་ག་ནང་བཞིན་སྣ་ཆུ་ཐོན་ཡ་བྱས། ད་ལྟའི་ཆ་ལ་ཅིག་ཡ་མཚན་པ་ཅིག་ལ་ཡ་འདི་གློ་བ་ལ་ཡ་ཞེ་དྲག་སྐྱོན་མེད་པ་བྱས། མིད་སྒང་ལ་ཡ་ད་ཅིག་རླུང་འགྲོ་ས་ཟེར་དགོས་རེད་པ། upper airway, upper respiratory tract ནང་ལོགས་ལ་ཡ་ཨ་ནི་ཅིག་ན་ཚ་དེ་འདི་བྱས་པ་ཙང་། སྔོན་མ་ནང་བཞིན་ཡང་ཅིག་དབུགས་བཏང་ཡ་དཀའ་ལས་ཡོད་པ་དང་དེ་འདྲས་དེ་ག་ཙམ་མང་པོ་མི་འདུག་ཡིན་པ་ཡིན་ན་ཡང་ཅིག་སྲོག་ལ་ཉེན་ཁ་ཡོད་མ་རེད་ཟེར་དེ་རྩ་བ་ནས་ལབ་དགོས་མ་རེད། གཞན་ཡང་ལས་དོན་ཚོགས་ཆུང་གི་ངོས་ནས་ད་ལྟའི་ཆར་བོད་མིའི་གནས་ཡུལ་ཆེ་ཤོས་ཀར་ནཱ་ཊ་ཀ་དང་ཧི་མ་ཅལ་གཉིས་ཀྱི་ནང་ཏོག་དབྱིབས་ནད་དུག་ཕོག་མཁན་ཇེ་མང་དུ་འགྲོ་བཞིན་ཡོད་པས། སྔོན་འགོག་གི་ལས་དོན་རྣམས་ལ་ཡིད་གཟབ་གནང་དགོས་པ་དང་། ཛ་དྲག་རིགས་ཡོད་ན་མ་གཏོགས་སྨན་ཁང་ལ་མ་ཕེབས་རོགས་ཞེས་འབོད་སྐུལ་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། རྒྱ་མིའི་རྒྱུད་གཅིག་ལམ་གཅིག་གི་ལས་གྲྭའི་ཆ་ཤས་སུ་གྷི་རིས་ཀྱི་གྲུ་གཟིངས་འབབ་ཚུགས་གནད་འགག་ཆེན་པོ་ཞིག་ཏུ་དེང་སང་རྒྱ་མིའི་མ་འཛུགས་ཆེ་རུ་ཕྱིན་པ་དང་དུས་མཉམ་ལ་ས་གནས་སུ་ཡིད་མ་རངས་པའི་གནས་ཚུལ་ཆེ་རུ་ཕྱིན་ཡོད་པ་རེད་འདུག་གླིང་ཆེན་ཡུ་རོབ་ཀྱི་ལྷོ་ཤར་མཐའ་མཚམས་སུ་རྒྱ་མཚོ་གསུམ་གྱི་ཕྱོགས་གསུམ་ནས་བསྐོར་བའི་རྒྱལ་ཁབ་གྷི་རིས་ཀྱི་གྲུ་གཟིངས་འབབ་ཚུགས་ཆེ་ཤོས་བྷའི་རུས་ནི། དེའི་ཆགས་སྟངས་ཆགས་ཡུལ་སོགས་ཀྱི་རྐྱེན་པས་སྔར་དུས་རབས་5་པའི་ནང་ལ་གྷི་རིས་མངའ་ཐང་རྒྱས་པའི་དུས་སུ་མཚོ་དམག་གི་དམག་སྒར་ཆེ་ཤོས་ཡོད་ས་དང་། ཚོང་དང་གང་ཐད་ནས་གྲུ་གཟིངས་ཀྱི་འབབ་ཚུགས་གནད་འགག་ཆེ་ཤོས་རེད་འདུག་དེང་སང་གྷི་རིས་ཀྱི་གྲུ་གཟིངས་འབབ་ཚུགས་དེ་བརྒྱ་ཆ་67་གྱི་བདག་པོ་རྒྱ་ནག་གཞུང་གི་གཞུང་གཉེར་བཟོ་ཚོང་ཁང་ཅོང་ཡོན་ཧའེ་ཡུན་ཞེས་པའམ་ཁོ་སི་ཀོ་ཤི་པིང་ཡིན་པ་རེད། དེ་ལྟར་ལ་གྷི་རིས་ཀྱི་གྲུའི་སྦྱིན་བདག་ནི་ཀོ་ལཱས་ཝར་ནི་ཁོས་ལྟ་བུས་གསུངས་གསལ་ལ། The investment that རྒྱ་མིའི་བཟོ་ཚོང་ཁང་ཁོ་སི་ཀོས་མ་རྩ་བཙུགས་ནས་པཱ་རིས་གྲུ་ཚུགས་ཀྱི་འཛིན་སྐྱོང་བྱས་པ་དེས་གྷི་རིས་ལ་དགེ་མཚན་ཆེན་པོ་རེད། ལྷག་པར་དུ་ཉེ་དུས་གྷི་རིས་ལ་ལོ་བཅུ་ཕྲག་གི་རིང་དཔལ་འབྱོར་གྱི་དཀའ་ངལ་ཆེན་པོའི་རྗེས་སུ་གྷི་རིས་ལ་རྒྱ་མིའི་ཚོང་གི་ཕན་ཐོགས་ཡོད་རེད། འཛམ་བུ་གླིང་གི་གྲུ་ཚུགས་ཀྱི་ནང་ནས་བྷའི་རུས་ལ་འཕེལ་རྒྱས་མགྱོགས་ཤོས་ཡོད་རེད། དོ་པོ་སྐྱེལ་མཁན་གྱི་གྲུ་ཚུགས་འདི་གར་ཡོང་མཁན་མང་དུ་མང་དུ་འགྲོ་གི་ཡོད་རེད་སོགས་གསུངས་བཞག་For Greece. རྒྱ་མིའི་རྒྱུད་གཅིག་ལམ་གཅིག་གི་ལས་གྲྭའི་འོག་ལ་2016་གི་ལོར་རྒྱ་མིས་བྷའི་རུས་ཉོས་པ་ནས་བཟུང་ད་བར་དུ་བྷའི་རུས་གྲུ་ཚུགས་ཀྱི་གྲུའི་དོ་པོའི་ཚོང་ལྡབ་ལྔ་འགྱུར་གྱིས་མང་དུ་ཕྱིན། དེ་ཁུལ་དུ་མི་ལ་འཚོ་རྟེན་གྱི་ལས་ཀ་གསར་པ་བསྐྲུན་ཡོད་པ་རེད་འདུག་འོན་ཀྱང་གྷི་རིས་ཀྱི་གྲུ་ཚུགས་དེ་རྒྱ་མིས་ཉོས་པ་ནས་བཟུང་གྷི་རིས་ལ་ཕན་ཐོགས་དགེ་མཚན་མི་འདུག་ཟེར་མཁན་ཡང་འདུག་བྷའི་རུས་གྲུ་ཚུགས་ཀྱི་ལས་མི་སྐྱིད་སྡུག་ཚོགས་པའི་ཚོགས་གཞོན་ཀོན་སི་ཏན་ཏི་ནོ་སི་པི་རོ་པུ་ལོས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་གསལ་ལ། So, all the guys working. རྒྱ་མིས་མ་རྩ་ཕལ་ཆེ་བ་བཙུགས་ས་ནི་གྲུ་ཚུགས་དེའི་དོ་པོ་དང་འབྲེལ་བའི་ཚན་པའི་ནང་ལ་བཙུགས་ནས་གྲུའི་བཟོ་བཅོས་ཀྱི་ལས་ཀའི་ཚན་པ་སོགས་ཚན་པ་གཞན་ལ་ཡར་རྒྱས་མེད་པ་དང་། དཔེར་ན། གྲུ་གཟིངས་ནང་ལ་ལས་ཀ་བྱེད་མཁན་གྱི་མི་དང་གྲུ་གཟིངས་བཟོ་བཅོས་རྒྱག་མཁན་གྱི་མི་ལ་མི་200་ལ་གསང་སྤྱོད་རྐང་གཅིག་ལས་བཙུགས་མེད་པས། ཏོག་དབྱིབས་ནད་དུག་གི་དུས་ཚོད་འདི་ལྟར་གྱི་སྐབས་ལ་ལག་པ་འཁྲུད་དགོས་རྒྱུ་སོགས་གཙང་སྦྲ་འཕྲོད་བསྟེན་གྱི་ཐད་ལ་ལས་ཀ་བྱེད་སར་མཐུན་རྐྱེན་མེད་པར་སྐྱོ་པོ་ཡོད་པ་གསུངས་བཞག་གྷི་རིས་དང་རྒྱ་ནག་གི་དབར་ལ་གན་རྒྱ་བཞག་པའི་ནང་ལ་ཐོག་མར་2016་གི་ལོར་བྷའི་རུས་གྲུ་ཚུགས་ཀྱི་བརྒྱ་ཆ་51་རྒྱ་མིས་ཉོ་རྒྱུ་དང་། དེའི་ལོ་ལྔའི་ནང་ཚུད་ལ་སྣོན་པའི་བརྒྱ་ཆ་16་ཉོ་རྒྱུ་མ་ཚད། བྷའི་རུས་གྲུ་ཚུགས་ཀྱི་ཚོང་དང་ཡོང་སྒོ་ཆེ་རུ་གཏང་རྒྱུར་སྣོན་པའི་ཨ་སྒོར་ས་ཡ་290་ཞིག་མ་རྩར་སྤུངས་རྒྱུ་རྒྱ་མིས་ཁས་བླངས་ཡོད་པ་རེད་འདུག་འོན་ཀྱང་ལོ་ལྔའི་ནང་ཚུད་ལ་སྒྲུབ་དགོས་པའི་བསྒྲུབ་བྱ་དེ་ཚོ་རྒྱ་མིས་བསྒྲུབས་མེད་པ་རེད་འདུག་དེ་ལྟར་གྱི་ཐད་ལ་བྷའི་རུས་ཀྱི་གྲུ་གཟིངས་ཀྱི་བཟོ་སྐྲུན་དང་བཟོ་བཅོས་ཀྱི་ལས་མི་སྐྱིད་སྡུག་གི་ཚོགས་གཙོ་ཝ་སི་ལིས་ཀ་ན་ཁ་ཀིས་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་གསལ་ལ། ལོ་ལྔའི་ནང་ཚུད་སྒྲུབ་དགོས་པའི་བསྒྲུབ་བྱ་རྒྱ་མིས་མ་བསྒྲུབས་དུས་གྷི་རིས་ཀྱིས་ཉེས་པ་གཏང་རྒྱུའི་ཚབ་ལ་བྷའི་རུས་ཀྱི་བརྒྱ་ཆ་16་སྣོན་པའི་རྒྱ་མི་ལ་ཉོ་བཅུག་པ་མ་ཚད། ལོ་ལྔའི་བསྒྲུབ་བྱ་དེ་ཚོ་ད་དུང་ལོ་ལྔས་འགྱངས་པ་རེད། དེ་ལྟར་ནི་མགོ་ལོག་རེད། གྲུ་གཟིངས་ཀྱི་འབབ་ཚུགས་འདི་ལོ་10་སྣོན་པའི་འདི་ལྟར་ལུས་ན། འཚོ་རྟེན་གྲུ་ཚུགས་འདི་ལ་བརྟེན་པའི་ང་ཚོ་ལས་མི་ཚོ་གཏོང་གི་རེད་གསུངས་བཞག་དེ་ལྟར་གྱི་གནས་སྟངས་ནི་དེང་སང་རྒྱ་མིར་བརྟེན་པའི་རྗེས་འབྲས་ཀྱི་གནད་དོན་ཞིག་ཆགས་ཀྱི་ཡོད་པ་རྒྱ་ནག་དང་འབྲེལ་བའི་དཔལ་འབྱོར་གྱི་དབྱེ་ཞིབ་པ་ཌེ་རིག་སི་ཛར་ཞུ་བས་གསུངས་གསལ་ལ། That's one of the issues. ངའི་བསམ་ཚུལ་ལ་བྷའི་རུས་གྲུ་ཚུགས་ཡར་རྒྱས་བཏང་དོན་ལ་རྒྱ་ནག་གིས་གྷི་རིས་ལ་ཕན་ཐོགས་ཀྱི་ཡོད་རེད་བསམ་གི། ཡིན་ནའི་རྒྱུ་མཚན་ག་རེ་ཡིན་ནའི་ཁྱད་མེད་པར་རྒྱུ་མཚན་ཞིག་ལ་བརྟེན་ནས་རྒྱ་མི་དང་མ་སྐྱིད་པ་ཆགས་ན་ལུང་པ་དེ་ཅི་བྱས་འདི་བྱས་མེད་པར་དགའ་གི་ཡོད་རེད། གང་ཡིན་ཟེར་ན་གྲུ་ཚུགས་དེ་རྒྱ་མིས་ཉོས་ནས་འཛིན་སྐྱོང་བྱས་པ་ལྟར་བྱེད་དུ་ཡོང་མཁན་རག་གི་མ་རེད་གསུངས་བཞག Nobody. བྷའི་རུས་གྲུ་ཚུགས་ཉོ་མཁན་གྱིས་རྒྱ་ནག་གཞུང་གི་གཞུང་གཉེར་བཟོ་ཚོང་ཁང་དེ་ལ་ཨ་རིའི་རླུང་འཕྲིན་ཁང་གིས་དྲིས་དུས་ལན་སློག་མི་འདུག་ གྷི་རིས་ཀྱི་གྲུ་ཚུགས་དེ་དང་དེའི་ཉེ་འཁོར་གྱི་གྷི་རིས་ཀྱི་གྲོང་སྡེའི་མི་མང་ཚོ་ལ་འཚོ་རྟེན་ལས་ཀ་སྟོང་ཕྲག་མང་པོ་བསྐྲུན་གྱི་རེད་ཞེས་ཕ་ཡི་རུས་ཀྱི་གྲུ་ཚུགས་ཀྱི་ཚོགས་གཙོ་རྒྱ་མི་ཡུས་ཀྲང་ཀང་གིས་བརྗོད་འདུག་སྟེ། གྲུ་ཚུགས་དེར་གྲུའི་བཟོ་སྐྲུན་དང་བཟོ་བཅོས་ཀྱི་ལས་མིའི་སྐྱིད་སྡུག་གི་ཚོགས་གཙོ་ཝེ་སི་ལིས་ཁ་ན་ཁ་ཀིས་ཀྱིས་གསུངས་གསལ་ལ། གྲུ་ཚུགས་དེ་རྒྱ་མིས་ཉོས་པ་ནས་བཟུང་འཚོ་རྟེན་ལས་ཀ་བསྐྲུན་པ་རྣམས་གླ་ཆུང་ཆུང་གི་འཕྲལ་སེལ་རིགས་ཀྱི་ལས་ཀ་ཡིན་པ་གསུངས་བཞག་དེ་ལྟར་གྱི་ངང་གྷི་རིས་ཀྱི་རྒྱལ་ས་ཨ་ཐེན་སི་དང་ཧ་ཅང་ཉེ་བའི་ཕ་རིས་གྲུ་གཟིངས་འབབ་ཚུགས་ཀྱི་ལས་མི་ཁ་ཤས་ཀྱིས་གླ་ཆུང་བའི་གནས་སྟངས་དང་བདེ་ཐང་ལ་ཉེན་ཁ་ཅན་གྱི་ལས་ཀ་བྱེད་སའི་ཁོར་ཡུག་སོགས་ཀྱི་ཐད་ལ་སེམས་ཁྲལ་བྱས་ཁར། ཁ་ཤས་ཀྱིས་གྷི་རིས་ཀྱི་གྲུ་གཟིངས་འབབ་ཚུགས་དེའི་སྦྱིན་བདག་རྒྱ་མི་ཚོས་གྷི་རིས་ལ་ཁེ་བཟང་གི་རྒྱུ་དང་རྐྱེན་བསྐྲུན་པའི་རེ་བ་བཅང་གི་ཡོད་པ་རེད་འདུག་ཡང་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། རྒྱ་མིའི་ལས་བྱེད་ཀྱིས་འདས་མ་ཐག་པའི་ཕྱི་ཟླ་10པའི་ནང་ཁམས་བྲག་འགོའི་དགའ་ལྡན་རབ་བརྟན་རྣམ་རྒྱལ་གླིང་དགོན་པས་འཛིན་སྐྱོང་གནང་བའི་བོད་པའི་སློབ་གྲྭ་དགའ་ལྡན་ནང་བསྟན་སློབ་གྲྭ་གཏོར་བཤིག་བཏང་པ་མ་ཚད། ཕྱི་ཟླ་12ཀྱི་ནང་ལ་བྲག་འགོའི་ཧྥུཊ་90འི་མཐོ་ཚད་ཀྱི་སྟོན་པའི་སྐུ་ཆེན་པོ་དང་མ་ཎི་དུང་འཁོར་45ཙམ་གཏོར་བཤིག་བཏང་པ་མ་ཚད། དགོན་པའི་མཁན་པོ་པ་དགའ་མཆོག་དང་། ཕྱག་མཛོད་ཉི་མ་མཆོག་ཐེ་བའི་དགེ་འདུན་པ་གཞན་སོགས་བོད་པ་བཅུ་ཕྲག་འཛིན་བཟུང་དང་། དེའི་རྗེས་སུ་ཉེ་ཆར་བྲག་འགོ་དགོན་པའི་ར་བའི་ནང་གི་ཧྥུཊ་30འི་མཐོ་ཚད་ཀྱི་རྗེ་བཙུན་བྱམས་པ་མགོན་པོའི་སྐུ་གཏོར་འདུག་ཁ་ཉིན་2022ཀྱི་ཕྱི་ཟླ་དང་པོའི་ཕྱི་ཚེས་12ཀྱི་ཉིན་ཨ་རི་རུ་མཚན་མོའི་ཕྱག་ཚོད་2པ་ཙམ་ལ་བོད་གཞུང་གི་གཞུང་ཞབས་ཟུར་པ་རྩེ་དྲུང་སྐུ་ངོ་རྒྱལ་མཚན་ཆོས་ལྡན་མཆོག་དགུང་ལོ་103གྱི་ཐོག་ཨ་མི་རི་ཀའི་གཟིམ་ཤག་ཏུ་སྐུ་གཤེགས་འདུག་དམ་པ་དེ་1921གི་ལོར་བོད་རང་དབང་རང་བཙན་གྱི་སྐབས་སུ་མལ་གྲོ་གུང་དཀར་དུ་འཁྲུངས་ཤིང་། 1930ལྷ་སར་སློབ་གྲྭར་ཕེབས། 1935འི་ལོར་བཀྲ་ཤིས་ལྷུན་པོར་ཆོས་ཞུགས་གནང་། 1946གི་ལོར་རྩེ་དྲུང་ལ་བསྐོ་བཞག་བྱུང་། 1959འི་ལོར་བཙན་བྱོལ་ལ་ཕེབས། 1960འི་གསུམ་བཅུའི་དུས་དྲན་གྱི་ཉིན་བོད་མིའི་རང་དབང་གསར་ཤོག་ཐེངས་དང་པོར་འགྲེམས་སྤེལ་གནང་། དེའི་རྗེས་སུ་ཤེས་རིག་གི་དྲུང་ཆེ་སོགས་ལས་གནས་རིམ་པ་བཞེས་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་གཞུང་གི་སྲི་ཞུ་རྒྱ་ཆེ་བསྒྲུབས་གནང་འདུག་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ཨ་རིའི་བཟོ་ཚོང་ཁང་ཆེ་ཁག་གི་ལས་མི་ཡོངས་ཀྱིས་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ངེས་པར་དུ་བརྒྱབ་དགོས་པའི་ཁྲིམས་སྤེལ་བ་དེ་ཁ་ས་ཨ་མི་རི་ཀའི་དབུས་ཀྱི་ཆེས་མཐོའི་ཁྲིམས་ཁང་གིས་བཀག་འགོག་གནང་སོང་། དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་ཀྱི་ལོ་ན་61ཡིན་པའི་རྒྱལ་སྲས་ཨན་ཌྲུ་གྱིས་རྒྱལ་སྲས་ཀྱི་གོ་གནས་དང་མཚན་གནས་དེ་བཞིན་རྒྱལ་རྒྱུད་ཡིན་པའི་རྐྱེན་གྱིས་སྲུང་སྐྱོབ་ཡོད་པ་སོགས་ཀྱི་ཐོབ་ཐང་ཡོངས་རྒྱལ་མོར་སློག་དགོས་བྱུང་འདུག་དེ་ལྟར་གྱི་རྒྱུ་མཚན་ནི་རྒྱལ་སྲས་དེས་རྒན་པའི་ལོ་ཚོད་མ་ཟིན་པའི་བུ་མོ་ལ་ཆགས་སྤྱོད་ཀྱི་ཉེས་ཆད་བསགས་པ་ཨ་མི་རི་ཀ་ནས་ཁྲིམས་གཏུག་བྱུང་བར་བརྟེན་ནས་བྱེད་དགོས་བྱུང་བ་དང་། ཉེས་འཛུགས་དེ་ཚོ་རྒྱལ་སྲས་དེས་ངོས་ལེན་མ་བྱས་པ་ཞིག་དང་། དབྱིན་ཇིའི་རྒྱལ་སྲས་ཀྱི་མཚན་གནས་དང་གོ་གནས་སོགས་མེད་པའི་ངང་ལ་མི་མང་དཀྱུས་མ་སྒེར་པ་གཅིག་གི་ངོ་བོ་ནས་ཁྲིམས་ཁང་གི་ཁ་མཆུ་དེར་ཁ་གཏད་བྱ་རྒྱུ་གནས་ཚུལ་འདུག་ཡང་ཁ་ས་དབྱིན་ཡུལ་གྱི་རྒྱལ་ནང་གི་གསང་བའི་ལྷན་ཁང་MI5གིས་རྒྱུན་དུ་གནང་སྲོལ་མེད་པའི་ཉེན་བརྡ་ཞིག་གནང་ནས། ཁྲི་སི་ཊན་ཆིང་ཁོའེ་ལི་ཞེས་པའི་བུད་མེད་ཅིག་གིས་རྒྱ་ནག་གི་དམར་ཤོག་ཚོགས་པའི་སོ་པ་བྱས་ཏེ། United Kingdomའམ་དབྱིན་ཡུལ་རྒྱལ་ཁམས་མཉམ་འདུས་ཀྱི་སྲིད་དོན་དང་ཆབ་སྲིད་ཀྱི་ནང་ལ་སིམ་འཛུལ་བྱེད་ཀྱི་ཡོད་པ་ཉེན་བརྡ་བཏང་པ་མ་ཚད། དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་གཙོས་ཀྱང་དེ་མཚུངས་ཀྱི་ཉེན་བརྡ་བཏང་འདུག་རྒྱ་མིའི་སོ་པ་བུད་མེད་དེས་རྒྱ་མིའི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་དང་ཟུང་དུ་འབྲེལ་ནས་དབྱིན་ཇིའི་གྲོས་ཚོགས་འཐུས་མི་ལ་ཕའུན་འབུམ་ཁ་ཤས་ཀྱི་ཞལ་འདེབས་རིགས་རྒྱ་ནག་དང་ཧོང་ཀོང་སོགས་ནས་ཐབས་ཤེས་བྱས་ཏེ། དབྱིན་ཇིའི་གྲོས་ཚོགས་ཀྱི་ནང་ལ་ཐེ་ཇུས་ཡོད་པ་ཞིག་དང་སིམ་འཛུལ་བྱས་པ་མ་ཚད། རང་གི་བུ་དེ་དབྱིན་ཇིའི་གྲོས་ཚོགས་འཐུས་མི་གཅིག་གི་ལས་བྱེད་བཟོས་ཏེ་རྒྱ་ནག་དམར་ཤོག་ཚོགས་པའི་སོ་པ་བྱེད་ཀྱི་ཡོད་པ་གནས་ཚུལ་འདུག་གསར་འགྱུར་ཕྱོགས་བསྡུས་འདི་བཅར་འདྲི་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།